འོ་ཡ། ད་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་རེད། ད་མ་གཞི་གཉིས་པ་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ནི། ད་ཡི་དྭགས་ཟེར་ག་འདྲས་ཟེར་རེད། ཡི་དྭགས་ཟེར་མཁན་དེ་དེ་ནས་ད་མདོར་ན་སེམས་ཁོ་རང་ཟ་རྒྱུ་འཐུང་རྒྱུ་གཅིག་པོ་མ་གཏོགས་ཅང་ནས་དྲན་རྒྱུ་རྩ་ནས་མེད་མཁན་དེ་ཡི་དྭགས་ཟེར་མཁན་གྱི་དེ་ནས་མ་ཁོ་མ་ཚིག་ཁོ་རང་མ་འདྲེན་ན་དེ་ཟེར། ཡི་དེ་ཁོ་རང་པར་ཁ་སྐོམ་རྒྱུ་གི་སྡུག་བསྔལ་དང་ཟས་གྲོད་པ་ཕོ་བ་ལྟོགས་པའི་གི་བཀྲེས་པའི་སྡུག་བསྔལ་དེ་ལ་བསམ་སྟེ་ནམ་ཡིན་ན་ཡང་ཉིན་མཚན་དུས་དྲུག་ཁོར་ཡུག་ཏུ་ཟས་གཅིག་པུ་ཅིག་མ་གཏོགས་བསམ་རྒྱུ་མེད་དེ་མཁན། ཅིག་སྐོམ་གཅིག་པུ་མ་གཏོགས་བསམ་རྒྱུ་མེད་དེ་མཁན་དེ་ལ་དེ་ནི་དེ་ཁོ་རང་ལ་མ་ར། ཨོ་ཡ། དེ་ནི་ལུས་དེ་ལ་དེ་ནི་ཡི་དྭགས་ཟེར། ཡིད་དེ་སེམས་དེ་དེ་ཁོ་རང་མ་གཏོགས་མེད་དེ་མཁན། ཡི་དྭགས་ཟེར། ད་དེ་ལ་དེ་ནི་ད་འདི་རུ་སོང་ཕྱི་ཡི་སྒྲིབ་པ་ཅན་དང་ནང་གི་སྒྲིབ་པ་ཅན་དང་། ཨོ་ཡ། དེ་ལྟ་བུའི་གི་གོས་ཁུར་གྱི་སྒྲིབ་པ་ཅན་ལ་སོགས་པའི་གི་ཡི་དྭགས་ཀྱི་རྣམ་པ་མང་པོ་ཡོད་རེད། ཨོ་དེ་ཟེར་ཡི་དྭགས་ཟེར། ད་ཡི་དྭགས་དེ་གི་རྒྱུ་དེ་གང་ལས་བྱུང་བ་རེད་ཟེར་ན། ཡི་དྭགས་དེ་རྒྱུ་དེ་གང་ལས་བྱུང་རེད་ཟེར་ན། དེ་ནས་ད་གཙོ་བོ་སེར་སྣ་གིས་བྱུང་བ་རེད། སེར་སྣའི་དབང་གིས་དེ་ཡི་དྭགས་སྐྱེ་དགོས་པ་རེད། དེ་ཡིན་དུས་གང་ལ་ཡི་དྭགས་དེ་སེར་སྣ་གི་དབང་གིས་དེ་རྒྱུ་སེར་སྣ་གི་དབང་གིས་ཡི་དྭགས་ལ་སྐྱེ་བ་རེད། ད་འབྲས་བུ་སྡུག་བསྔལ་དེ་ནི་གར་དེ་ནང་བཞིན་ཡི་དྭགས་ཀྱི་སྡུག་བསྔལ་དེ་མྱོང་གི་ཡོད་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་ཡང་ད་ལྟ་འདི་རུ་དེ་ནི་ཡ་དེ་ནི་སེར་སྣ་གིས་ཕར་བཅིངས་གཅིག་བཅིངས་དེ་མཁན་ཐམས་ཅད་མཐའ་མཇུག་དེ་དེ་ནི་ཡི་དྭགས་ལ་སྐྱེ་རྒྱུ་གི་དེ་ནི་ད་དངོས་གནས་ཀྱི་རྒྱུ་ཐུན་མོང་མ་ཡིན་པ་དེ་ཆགས་བསྡད་རེད། དེ་ཡིན་དུས་གང་ལ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཀྱི་ང་རང་ཚོ་ཐམས་ཅད་ཡང་འོ་ཡ། འདི་བྱས་བསྡད་པ་ཡིན་ན་དེ་ནི་སེར་སྣ་ཞེ་པོ་གིས་ཟིན་དེ་ཡིན་ཕན་ཆད་དེ་ནི་འོ་ཡ་མཐར་ཐུག་འབྲས་བུ་ག་པར་སྐྱེ་རེད་ཟེར་ན་དེ་ངན་སོང་གསུམ་གྱི་ནང་ལ་ཡི་དྭགས་ལ་སྐྱེ་འགྲོ་རེད་གསུངས་རེད། ད་ཡི་དྭགས་དེ་མི་སྐྱེ་བའི་ཐབས་དེ་གང་དགོས་རེད་ཟེར་ཕན་ཆད་དེ་ནི་རང་གི་སེར་སྣ་དེ་ཏོག་ཙམ་ཡོང་། ད་སེར་སྣ་ཟེར་མཁན་དེ་རྒྱུ་ནོར་ལོངས་སྤྱོད་ལ་དམ་འཛིན་དེ་བྱེད་རྒྱུ་དེ་སེར་སྣ་རེད་བ། དེ་ལྟ་ཡིན་དུས་གང་ལ་ང་རང་ཚོ་གི་ཡི་དྭགས་ལ་སྐྱེ་རྒྱུའི་རྒྱུ་སོ་སོ་ཅིག་ཡོད་བསམ་རྒྱུ་ཅིག་ཡོད་མ་རེད། ད་ལྟ་ང་རང་ཚོ་གི་དེ་ཅིག་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ཐམས་ཅད་ལ་དཔེ་མི་གི་ཅིག་ཆགས་ནས་ཞེན་ནས་དེ་ལ་བསྡམས་དེ་ག་བྱས་ན་དེ་དེའི་དབང་གིས་མ་འོངས་པའི་གི་དེ་ནི་ཁོ་རང་ཡི་དྭགས་སྒྲུབ་པའི་གི་རྒྱུ་མ་ནོར་བ་དེ་དེ་སེར་སྣ་དེ་རེད་དེ་བ་རེད་ད། ཨོ་ཡ་ཟེར། དཀོན་མཆོག་ལ་མཆོད་པ་ཕུལ་མ་རག་རང་གིས་ཟ་མ་རག་ངན་སློང་ལ་སྦྱིན་པ་བཏང་མ་རག་ནི་དེ་ནི་ཀར་པར། ཨོ་ཡ་དེ་འདྲའི་ཅན་ཆགས་ཏེ་དེ་ནི་ཡི་དྭགས་ཆགས་འགྲོ་རེད་གསུངས་རེད། ད་འདི་ལ་ཅིག་ལོ་རྒྱུས་རིང་རིང་རེ་ཅིག་བཤད་རྒྱུ་འདུག་ཡ་ད་དེ་ཡིན་དུས་གང་ད་མར་འགྲོ་ཤག་དེ་རིང་ང་རང་སྐྱབས་རྗེ་རིན་པོ་ཆེ་གི་དེ་ནི་དགོངས་རྫོགས་ཡིན་དུས་གང་ལ། དེ་རིང་ང་རང་ཚོ་དེ་ཞོགས་པའི་གི་ཐུན་དེ་བཤད་དེ་དེའི་རྗེས་ལ་ཆོ་ག་འདོན་རྒྱུ་རེད། འོ་ད་དེ་ཡིན་དུས་གང་ལ་མང་པོ་མང་པོ་ཡི་དྭགས་ཟེར་མཁན་ག་འདྲ་རེད་ཅི་འདྲ་རེད། སངས་རྒྱས་བཅོམ་ལྡན་དུས་སུ་ཡི་དྭགས་ག་འདྲས་བྱུང་རེད། དེ་ནས་ཡི་དྭགས་ལ་དེ་ནས་སངས་རྒྱས་ཀྱིས་ག་འདྲས་བྱས་ནས་འདི་གནང་བ་རེད། འོ་ཡ་དེ་ནས་སེར་སྣ་གི་དཔེ་མི་གི་ཆེན་པོ་སྔོན་དེ་ནས་ཁྱིམ་བདག་སེར་སྣ་ཅན་ཅིག་མདང་ཁ་ཉིན་བཤད་ཚར་ཡིན་ཡོད། ད་དེ་ལོ་རྒྱུས་སུ་ཐམས་ཅད་ད་འདི་ཡི་དྭགས་ཀྱི་སྐབས་སུ་བཤད་དགོས་འདྲ་ཅིག་རེད་འདུག་སྟེ། ད་ཡིན་ན་དུས་ཚོད་དང་དེ་འདྲ་རེད། ད་ལྟ་གི་ལྟ་གི་ཅིག་ཡ་དུས་ཚོད་ཡོད་ན་མ་བཤད་བཞག་པ། དེ་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ནི་ཟེར། ཕལ་ཆེར་འཛམ་གླིང་འདི་ཡི་གི་འོག་དཔག་ཚད་500་འདས་པ་ན་ཡོད་ཅིང་ཟེར། ད་ཅིག་གནས་ག་བ་ལ་ཡོད་རེད་ཟེར་ལབ་ཀྱི་ཡིན་ན། འོ་ཡ་དེ་ནས་ང་རང་ཚོ་འདི་ཡི་འོག་ཟེར། རིའི་རྒྱལ་པོ་རི་རབ་འདི་ཡི་འོག་ནས་དཔག་ཚད་500་ཟེར་ཏེ། ད་དཔག་ཚད་500་ཟེར་མཁན་དེ་དེ་ནས་གཞུ་འདོམ་500་རྒྱང་གྲགས་གཅིག་རྒྱང་གྲགས་བརྒྱད་ལ་དཔག་ཚད་དོ་ཟེར་ལ། གཞུ་འདོམ་500་ཐམ་པ་ལ་རྒྱང་གྲགས་གཅིག་རེད། རྒྱང་གྲགས་བརྒྱད་ལ་དཔག་ཚད་ཟེར། ད་དེ་ཐག་རིང་ས་རེད། དེ་ཡང་དེ་ལྟ་བུའི་གི་དེ་ནས་ཚད་ན་ཡོད་རེད་ཟེར། རི་རབ་ཀྱི་འོག་ནས་མར། དེ་ནས་ཁ་ཐོར་པ་ནི་ཟེར། ད་ཁ་ཐོར་པ་ནི་དེ་ནས་ས་གཞི་རི་ལུང་ཐམས་ཅད་ལ་ཁྱབ་པ་ལྟ་བུར་ཡོད་དོ་ཟེར། ད་ཁ་ཐོར་ཟེར་ན་དེ་ནས་ས་ཡི་སྟེང་ལ་བསྡད་དེ་ངས་དེ་འདྲ་ཡང་ཡོད་རེད། ཨོ་ཡ་རི་ལུང་ཐམས་ཅད་ལ་ཁྱབ་སྟེ་རི་ལ་ཡོད། ལུང་པ་ལུང་ཟེར་དུས་ང་རང་ཚོ་གི་ད་ལུང་པ་ཟེར་རེད། དེ་ལྟ་བུ་ལ་ཡོད་དོ། དེ་ཡང་དྲན་པ་ཉེར་བཞག་ལས་ཟེར། རིགས་36་ཏུ་གསུངས་ཀྱང་བསྡུ་ན་ཟེར། ད་ཡི་དྭགས་ཀྱི་རིགས་དེ་མར་འདྲ་མི་འདྲ་མ་དབྱེ་བ་ཕྱེ་ན་36་ཏུ་ཡོད་རེད་གསུངས་རེད། ཡ་དེ་ཡང་ཕྱི་ཡི་གི་ད་མདོ་སྡེ་དྲན་པ་ཉེ་བར་བཞག་པ་ནང་བལྟས་ན་དེ་ནི་ཡི་དྭགས་ཀྱི་རིགས་36་ཏུ་དུ་ཡོད་ས་རེད། དེ་ཡིན་དུས་གང་ལྟར་ངས་དེ་དྲན་གྱི་མི་འདྲ། བཀའ་འགྱུར་ད་ངས་དཔེ་ཡག་པོ་བྱས་ནས་ཀློག་པ་ཡིན་ཏེ། དེ་ནི་དེ་འདྲ་དྲན་གྱི་མེད། ད་ཡང་བཙལ་ན་བཙལ་ཆོག་ཆོག་ད་དེང་སང་སྟབས་བདེ་བོ་རེད་འདུག་བ། ཅིག་ཅིག་འདི་གང་ཟེར། ང་རང་ཚོ་གི་ཨི་བུག་ཟེར་མཁན་འདྲ་བོ་དང་ད་དེ་ཚོ་ནང་བཀའ་འགྱུར་བསྟན་འགྱུར་ཐམས་ཅད་དེ་ང་ད་དེ་འདྲ་ཐོབ་མ་སོང་སྟེ་དེ་འདྲ་ཡོད་རེད་ཟེར་གྱི་འདྲ། ཨོ་ཡ་ད་དེ་ན་ཕྱི་ཡི་སྒྲིབ་པ་ཅན་དང་ནང་གི་སྒྲིབ་པ་ཅན། དེ་ནས་ཟས་སྐོམ་གྱི་སྒྲིབ་པ་ཅན་དང་གསུམ་ལས། དང་པོ་ཕྱི་ཡི་སྒྲིབ་པ་ཅན་ནི་ག་འདྲ་ཞིག་རེད་ཟེར་ན། བཀྲེས་ཤིང་སྐོམ་པ་ཟེར། བཀྲེས་པ་ཟེར་ན་ལྟོགས་རི་ཟེར། ང་གྲོད་པ་ལྟོགས་པ། སྐོམ་ཟེར་དུས་ཁ་སྐོམ་པ་ཟེར་རེད། ད་འདི་བཀྲེས་དང་སྐོམ་པ་གཉིས་དེ་སྡུག་བསྔལ་ཆེན་པོ་ཞིག་རེད། ང་རང་ཚོ་གསུངས་འདུག་ཕྱུག་པོ་འདི་གང་ཟེར་ཟེར་ན། ཕྱུག་པོ་ཚོ་གི་རྒྱུ་དེ་བཀྲུང་རྒྱུ་དང་། དེ་ནས་ཁར་པར་ང་རང་ཚོ་ཡིན་ན་ཟས་འབྲལ་བའི་སྡུག་བསྔལ་རེད། སྤྲང་པོ་ཚོ་ལ་ནི་ཁར་པར་བཀྲེས་དང་སྐོམ་པའི་སྡུག་བསྔལ་རེད། ད་ང་ཟ་རྒྱུ་གྲོད་པ་རྒྱགས་མི་ཡོང་། རྒྱབ་དྲོས་མ་ཡོང་བསམ་གྱི་གི་སྡུག་བསྔལ་དེའི་དབང་གིས་དེ་ནི་བཀྲེས་ཤིང་སྐོམ་པའི་སྡུག་བསྔལ་རེད། ད་བཀྲེས་ཤིང་སྐོམ་པ་དེ་ད་སྤྱིར་བཏང་གི་ཚོར་བ་ལུས་ཀྱི་སྡུག་བསྔལ་རེད། ད་དེ་དང་དེ་ནས་ཡི་དྭགས་ཚོ་ལ་སེམས་ཀྱི་སྡུག་བསྔལ་དེ་འདྲེས་བསྡད་ཡོད་རེད། དེ་ཡིན་དུས་གང་ལ་བཀྲེས་སྐོམ་གྱིས་ཉེན་པས་ཟེར། ད་དེ་གི་དཀའ་ལས་དེ་རེད། ཁ་དང་ལུས་ཐམས་ཅད་སྐམ་ཞིང་རིད་པ་ཟེར། ད་ཅིག་གང་རང་པ་ཡིན་ན་ཞག་པོ་མང་པོ་ལོ་མང་པོ་སྐམ་སྟེ་གང་ཟེར་ཟླ་བ་མང་པོ་དེ་ནས་ཁར་ཕར་གྲོད་ཁོག་ལྟོགས་པ་བྱུང་སོང་། དེ་ནས་བལྟས་ཡོང་ན་མི་ཁོ་རང་ཕར་ཅིག་ཅི་ཟེར་བ་རེད། ད་ཡི་དྭགས་འདྲ་བོ་རེ་མཐོང་རྒྱུ་འདུག་སོ་མ་ལི་ཡ་གི་དེ་ནས་ཡིན་ཟེར་ལྟོས་དང་། དེ་མིན་ན་ང་རང་ཚོ་ཟས་བཅད་ངོ་རྒོལ་བྱེད་མཁན་ཚོ་ལ་ལྟོས་དང་། ད་དང་པོ་ཨའུ་ཟེར་ཏེ་ཉི་མ་ལྔ་དྲུག་བདུན་དགུ་བཅུ་ཅིག་འགྲོ་འོང་དུས་གང་ལ་གཏན་ནས་ཅིག་སྐམ་འགྲོ་དུས་སྣང་བ་མཐའ་ཡས་ཀྱིན་པས། ཅིག་ཤེམ་གཟུགས་པོ་བཙག་འོང་རྒྱུ་དེ་ཅིག་གཟུགས་པོ་དེ་ནི་ང་རང་ཚོ་ན་ཤ་བཙག་འོང་རྒྱུ་དེ་འདྲ་འདུག་བ། ཨོ་ཡ། དེ་ནི་གར་པར་ང་རང་ཚོ་ན་གཡའ་འོང་རྒྱུ་དེ་འདྲ་བའི་དེ་ནི་མགྲིན་པ་དང་ཡན་ལག་ཕྲ་བ་ཟེར། མགྲིན་པ་ཕྲ་བོ་ཡན་ལག་ཕྲ་བོ། སྐྲ་རྩིང་བ། དེ་ནི་ལྟོ་བ་ཆེན་པོ་ཡིན་དེ་གིན། ལྟོ་བ་ནི་དཔེ་ཆེན་པོ། མགྲིན་པ་ནི་ཕྲ་བོ། ཨོ་ཡ། དེ་ནི་གར་ཡན་ལག་ཐམས་ཅད་རྩྭ་རྐང་ནང་བཞིན་ཕྲ་བོ། དེ་སྐྲ་ཐམས་ཅད་གནམ་ལ་ཟིང་དེ་གིན་ད། དེ་ནི་ཟས་སྐོམ་འཚོལ་ཞིང་ཟེར། ད་ཟས་སྐོམ་འཚོལ་བའི་ཕྱིར་དུ་ཀུན་ཏུ་རྒྱུག་དང་མ་རྙེད་ཅིང་། གལ་ཏེ་རྒྱང་རིང་པོ་ནས་ཟས་ཀྱི་ཕུང་པོ་དང་ཆུ་ཀླུང་དང་ལྗོན་ཤིང་འབྲས་བུ་ཅན་ལ་སོགས་པར་མཐོང་ཞིང་ཟེར། དེར་ཕྱིན་པ་ན་ཟས་རྣམས་ཤུལ་ཙམ་ཡང་མེད་པར་ཡལ་ཟེར། ད་འདིར་ཅིག་ལོ་རྒྱུས་སྙན་པོ་ཞིག་བཤད་དགོས་འདུག་ང་རང་ཀུན་བཟང་བླ་མའི་ཞལ་ལུང་ན་གསུངས་བཞག་ཡོད་རེད། ང་མ་གཞི་དེ་མདོ་ཡི་གི་ཚིག་ཡིན་ས་རེད། དེ་དེའི་ནང་ལ་མདོ་ཡི་ཚིག་ཡིན་པ་མེད་ཚེ་ཅིག་གི་ང་རང་ཚོ་གི་ད་ལྟ་ཁོང་གི་གྲོ་བཞིན་གྱི་དེ་ནས་ཕེབས་དུས་གང་ལ་དེ་ཁོང་གི་ཚིག་ཡིན་ས་རེད། ད་མ་གཞི་དེ་ཀ་ཏ་ཡ་ན་གི་གསུངས་འདུག་ཏག་ཏག་རེད། ཨོ་ཡ། དེ་ཀུན་བཟང་བླ་མའི་ཞལ་ལུང་ད་འདི་མང་པོ་མང་ཆེ་བ་ཐམས་ཅད་ཀྱིས་དེ་གོ་མྱོང་རེད། ད་འཇིག་རྟེན་ཐ་མལ་ཚོ་གིས་མང་ཆེ་བ་གོ་ཡོད་ཀྱི་རེད། དེ་བླ་མ་ཚོ་གྲྭ་པ་ཚོ་གིས་ནི་ལོས་གསན་ཡོད། དེ་མ་གཏོགས་ཀྱི་ད་གསར་བ་གསར་བ་ཡང་འདུག་ད་ལོ་ད་ནམ་རྒྱུན་ཆོས་པ་རྙིང་པ་ཡིན་ནའི་ང་བ་ས་ད་ལོ་གསར་བ་སླེབས་མཁན་མང་པོ་ཞུ་འོས་ས་འདུག་དེ་མི་འཇོན། ད་དེ་ཚོ་ཐམས་ཅད་ལ་ཡང་ཡི་དྭགས་ཀྱི་ལོ་རྒྱུས་བསྡུས་བསྡུས་ཅིག་བཤད་བཞག་ན་ལྕུག་མ་ང་ཅིག་རྒྱུ་ནོར་ལོངས་སྤྱོད་ལ་དམ་འཛིན་བྱེད་རྒྱུ་དེ་ལྕུག་མ་ལྷོད་དུ་འགྲོ་གི་རེད་བ། འོ་ཡ། དེ་ནི་དཀོན་མཆོག་ལ་མཆོད་པ་ངན་སློང་ལ་འབྱོར་བ་ཕུལ་ན་རང་ཡང་ཕྱི་མ་ངན་སོང་ལ་སྐྱེ་མི་དགོས་པ་དང་། འོ་ཡ། དེ་ནས་སྐྱེ་བ་ཕྱི་མ་རྒྱུ་དཔལ་འབྱོར་ལྡན་པ་དང་ཁ་མདོག་བཟང་བ་དང་། འོ་ཡ། སངས་རྒྱས་ཀྱི་བསྟན་ཞབས་ལ་བཞུགས་པ་ལ་སོགས་པའི་དགོས་པ་མང་པོ་ཡོད་ས་རེད། ད་དེ་འདྲ་ཅིག་མ་ལོ་རྒྱུས་བཤད་ན། འོ་ཡ། དེ་འདི་ནང་ལ་གསུངས་འདུག་ད་དེ་ཀུན་བཟང་བླ་མའི་ཞལ་ལུང་དེ་འདྲ་གསུངས་ཀྱི། ད་འདི་ཅི་འདྲ་གསུངས་ཀྱི་རེད་ཟེར་ན། སྔོན་འཕགས་པ་ཀ་ཏ་ཡ་ན། དེ་ཀ་ཏ་ཡ་ན་རང་ཡིན་ས་ཡོད། ད་ང་རང་འདུག་བསམ། ད་ཀུན་བཟང་བླ་མའི་ཞལ་ལུང་ལྟ་ཆོག་ཆོག་རེད་བ། ད་ཁྱེད་རྣམ་པ་གཟིགས་དང་། ཨོ་ཡ། དེ་གྲོ་བཞིན་གྱི་མ་རེད། དེ་ཀ་ཏ་ཡ་ན་རང་ཡིན་ས། འཕགས་པ་ཀ་ཏ་ཡ་ན་དེ་ནི་སྐབས་སྐབས་སུ་དེ་ནི་ཡི་དྭགས་ལ་ཕེབས་དགོས་ས་རེད། ཡི་དྭགས་དང་དེ་ངན་སོང་གི་གནས་སུ་ང་རང་མཚོན་ན་གཟིགས་སྐོར་ལ་ཟེར་བ་རེད་ད། ཨོ་ཡ། ལྟ་སྐོར་ལ་དེ་འདྲ་ཕེབས་དུས་གང་ལ་དེ་ནི་ཡི་དྭགས་ཀྱི་གནས་སུ་སླེབས་འགྲོ་དུས་གང་ལ་དེ་ནི་སྐྱེ་དམན་ཅིག་འདུག་ས། སྐྱེ་དམན་ཅིག་དཔེ་དེ་ནི་སྐོར་ལྟ་འོང་དུས་གང་ལ་ཡང་ད་ད་འདྲ་ཟེར་མཁན་སྐྲ་ཟིང་བ་མགྲིན་པ་ཕྲ་བ་ལྟོ་བ་ཆེ་བ། ཨོ་ཡ། དེ་ཡིན་དུས་གང་ལ་ད་ཅིག་ལྟ་འོང་དུས་གང་ལ་དཔེ་མི་གི་ཅིག་ང་རང་ཚོ་ཡིན་ན་ཅིག་སེམས་དེ་ནི་ཁོ་ར་སྐྱིད་ཡང་རྒྱུ་དེ་འདྲ་ཅིག་ཡོད། དེ་ནི་དེ་ལ་ལས་ཀྱི་དབང་གིས་སྤུ་གུ་500་ཐམ་པ་འདུག་སྤུ་གུ་500། བུ་དང་བུ་མོ་500་ཐམ་པ་དེ་ཚོ་ཐམས་ཅད་ཤི་ལ་ཀ་དེ་འདྲ་ཡོད་དེ་གིན་ཚོ། དེ་ནི་ནམ་ཡིན་ན་སྤུ་གུ་ཚོ་ཁ་ལག་ཁུར་ཤོག་ཟ་རྒྱུ་ཁུར་ཤོག་འཐུང་རྒྱུ་ཁུར་ཤོག་ཨ་མ་ལ་སྐད་ཤོག་ཨ་མ་དེ་ནི་སྤུ་གུ་ཐམས་ཅད་ཁ་མི་གསོ། ལས་ཀྱི་དབང་གིས་སྤུ་གུ་500་ཐམ་པ་སྐྱེས། འོ་ཡ། དེ་སྐྱེས་འདི་ཟ་རྒྱུ་ནི་གཅིག་ཀྱང་མེད། དེ་ནི་སྡུག་ཅིག་རིག་ནི་སྡུག་ཅིག་རིག་ནི་དཔེ་མི་གི་སྡུག་ཆེ་བོ་ཅིག་རིག་དེ་རེད་ཟེར། དེ་ནས་འཕགས་པ་ཀ་ཏ་ཡ་ན་དུ་རུ་ཕེབས་འོང་དུས་གང་དེ་འཕགས་པ་ཀ་ཏ་ཡ་ན་དེ་ཁྱེད་ག་བ་འགྲོ་གི་ཡིན་ཟེར། ད་ཁྱེད་ཅི་འདྲ་ཡིན་ཟེར། དེ་ག་དེ་ཁོ་ཀ་ཏ་ཡ་ན་ཡིན། དེ་ང་རྒྱ་གར་རྡོ་རྗེ་གདན་ལ་འགྲོ་གི་ཡིན་ཟེར་ལབ་རེད། ཨ་ཙི། དེ་ཡག་པོ་ཞེ་པོ་བྱུང་། ཁྱེད་རྒྱ་གར་རྡོ་རྗེ་གདན་ལ་འགྲོ་ན་ངའི་ཁྱོ་ག་དེ་སོང་ནས་ལོ་དགུ་འགྲོ་སོང་། ཨོ་ཡ། ད་ད་ལྟ་ཚུར་འོང་རྒྱུ་གཅིག་ཀྱང་མི་འདུག་ད་ང་ཚོ་ཀྱང་ནི་ཟ་རྒྱུ་མེད་ནས་སྤུ་གུ་ཚོ་ནི་སང་ཤི་གནངས་ཤི་རེད། ད་མུ་གེ་གི་ཤི་འགྲོ་གི་འདུག་ད་ཁྱོད་རང་ཟ་རྒྱུ་ཁུར་རྒྱུ་ཅི་ཡོད་ན་ཅི་མང་ཉུང་ག་འདྲ་ཅིག་ཐུབ་ན་ད་སང་ཉིན་གནངས་ཉིན་རང་མར་ལོག་ཤོག་རོགས་འོང་ཟེར། དེ་ནས་ང་ནི་དེ་འདྲ་སྡུག་ཉེན་ཆེན་པོ་ཅིག་མྱངས་བསྡད་ཡོད། ད་ང་གཉིས་སྤུ་གུ་ཀྱང་ནི་དེ་ནས་ཤི་འགྲོ་གི་འདུག་ཨོ་ཁྱོད་ཀྱིས་དེ་ནས་ཁ་ལག་ཅི་ཡོད་ན་ཁུར་ཤོག་ཟེར། དེ་ནས་ལོ་དགུའི་བར་དུ་དེ་ནས་ད་ཟས་སྒྲུག་ནས་རྒྱུག་བསྡད་ཡིན་ས་རེད། དེ་ཁྱེད་རྒྱུག་ཤོག་ལབ་དུས་གང་དེ་ཡ་ཡ་ངས་ད་ཁྱོད་དེ་ནི་ང་རྡོ་རྗེ་གདན་ལ་འགྲོ་ན་ཡི་དྭགས་ནི་མང་པོ་ཞིག་ཡོད་ཀྱི་རེད། ཁྱོད་འདྲ་བོ་འདྲ་བོ་དེ་འདྲ་མང་པོ་ཡི་དྭགས་ཐམས་ཅད་སུ་ཡིན་ངས་ངོ་ཤེས་ཀྱི་མ་རེད། དེ་ནི་ད་ངས་ཁྱོད་ལ་ཁྱོ་ག་དེ་ལ་དེ་ནི་མིང་ག་འདྲ་ཅིག་རེད། མདོག་དབྱིབས་ག་འདྲ་ཅིག་རེད། དེ་མ་སོང་ན་ངས་ཧ་གོ་གི་མ། ཨོ་ད་དེ་ཁྱེད་རང་རྩ་ནས་རང་ཧ་མི་གོ་བ། རྩ་ནས་ཡི་དྭགས་གཞན་དང་མི་འདྲ་བའི་གི་ཁ་ཆེ་བ། སྣ་ཉག་པ། ཨོ་ཡ། ལུས་ལ་དྲི་མ་ངན་པ་བྲི་བ། ཅི་ཟེར། ཨོ་ལྟོ་བ་ཆེ་བ། དེ་ནས་ཁུར་པ་དབང་མདོ་འབུར་བསྡད་མཁན། དེ་ནས་ཁུར་པ་མགོ་གུག་བསྡད་མཁན། ད་མི་སྡུག་པའི་མཚན་མ་དགུ་དང་ལྡན་པ་ཅིག་ཡོད། ཡི་དྭགས་གཞན་དང་མ་འདྲ་བ་ཅིག་དེ་ནས་ཡོད། ཨོ་དེ་ནི་ངའི་ཁྱོ་ག་རེད། དེ་འདི་ངའི་ཁྱོ་ག་རེད། ཨོ་ཡ། དེ་འདི་ལ་ལབ་ནས་དེ་ཁྱོད་ཀྱི་ད་ཁུར་པ་ཁྱོད་ཀྱི་སྐྱེ་དམན་ནི་དང་སྤུ་གུ་ཚོ་ནི་ཤི་འགྲོ་གི་འདུག་ཨོ་དེ་ཁུར་པ་དེ་འདྲ་གི་ལན་སྐོར་བྱོས་ཟེར་ཏེ་གསུང་རོགས་བྱེད་ཟེར་ལབ་པ་རེད། དེ་ཁོང་གིས་ཡ་ཡ་ད་ངས་ཁྱོད་དེ་ནས་དེ་འདྲ་ཐུག་རྒྱུ་ཡོད་ན་ངས་སོང་། ང་ནི་རྡོ་རྗེ་གདན་ལ་འགྲོ་གི་ཡིན་གསུངས་རེད་ཟེར། དེ་ནས་རྡོ་རྗེ་གདན་འགྲོ། ད་ཁོང་འཕགས་པ་ཀ་ཏ་ཡ་ན་རྡོ་རྗེ་གདན་ལ་ཕེབས་འོང་དུས་གང་དེ་རྡོ་རྗེ་གདན་དེ་ལ་དངོས་གནས་ཀྱི་ཡི་དྭགས་ཀྱི་ཁེངས་ཏེ་འདུག་ཟེར་ཡ། ད་དེ་ཡི་དྭགས་ཁེངས་ས་དེ་ནང་ད་བ་ཅིག་མང་པོ་ཞེ་པོ་ཅིག་ཁེངས་བསྡད་ཡོད་ས་རེད། ད་ག་ནས་རེད་འདུག་ཟེར་ཅིག་ལྟ་དུས་སྒང་ལ་དེ་ནི་ཡི་དྭགས་མང་པོ་ཅིག་གི་ཚོད་ཅིག་ནང་དེ་ནི་ཅིག་དགེ་སློང་ཅིག་གིས་ཆུ་གཏོར་བཏང་གི་འདུག་ཟེར། ཆུ་གཏོར། ད་ཆུ་གཏོར་དེ་དཔེ་བྱིན་རླབས་ཆེན་པོ་རེད་བ། ཆུ་གཏོར་དང་གསུར་དང་ད་དེ་ཚོ་ཐམས་ཅད་དཔེ་མི་གི་མགྲོན་བཞི་ལ་མཆོད་པ་བསམ་གྱིས་མི་ཁྱབ་པའི་གི་རྩ་ཆེན་པོ་རེད། དེ་ཡིན་དུས་སྒང་ལ་ཨོ་ད་དགེ་སློང་ཅིག་གིས་དེ་ནི་ཆུ་གཏོར་བཏང་བསྡད་ས་ཅིག་ལ་དེ་ནི་ཡི་དྭགས་མང་པོ་ཅིག་གིས་ཡར་རྒྱུག་མར་རྒྱུག་དེ་ནི་སུ་ཐོབ་བརྒྱབ་ནས་ཟ་རྒྱུ་མ་རག་ནས་ཕར་དེ་ནི་སུ་ཐོབ་བརྒྱབ་བསྡད་ཀྱི་འདུག་ས། དེ་དེའི་ནང་ཅིག་ཡར་ལྟ་མར་ལྟ་ཅིག་དེ་ནི་ཡི་དྭགས་ཉམ་ཆུང་ཆུང་། ཡི་དྭགས་དེ་ན་མདོག་སྡུག་པོ་ད་གི་སྐྱེ་དམན་དེ་གི་ལབ་མཁན་ནང་བཞིན་ཁ་ཆེ་བ་སྣ་ཉག་པ་ལྟོ་བ་ཆེ་བ་ཡན་ལག་ཕྲ་བ་ཁ་མིག་ཐམས་ཅད་དེ་ནི་དཀར་པར་བས་མ་རྡིབ་བསྡད་པ། ཨོ་མིག་ཚོ་དམར་པོ་སྐྲ་ཚོ་ཟིང་ཟིང་ད་དེ་ནི་གི་ཅིག་མོ་གི་ལབ་རྒྱུ་ཏག་ཏག་ཏུར་ཚང་དེ་མཁན་ཅིག་ད་ཡི་དྭགས་གཞན་དག་ན་ཉམ་ཆུང་བ་ཡི་དྭགས་གཞན་དག་ལས་ཀྱང་དེ་ནི་དཀར་པར་མདོག་ངན་པ། ང་དེ་དེ་འདྲ་ཅིག་འདུག་དེ་ནི་ཁོང་འཕགས་པ་ཀ་ཏྱ་ཡ་ན་དུར་ཕེབས་ནས་ཡ་ཁྱོད་དེ་ནི་བར་དོ་དེ་གང་ཟག་ཡི་དྭགས་དེ་འདྲ་གི་གནས་ལ་ཁྱོད་ཀྱི་སྐྱེ་དམན་སྤུ་གུ་དེ་འདྲ་ཡོད་པས། ཁྱོད་ཀྱི་དེ་ནི་དཀར་པར་སྐྱེ་དམན་དེ་འདྲ་སྤུ་གུ་ཡོད་ན་ནི་ང་ལ་ལན་ཅིག་བསྐུར། ཨོ་ཡོད་བསྟན་ཡོད་ཡོད་བསྟན་ཡོད་ཟེར་ལབ་ཟེར། ད་ཁྱོད་ནི་ལོ་དགུ་སོང་ཚར་འདུག་ཨོ་སྐྱེ་དམན་དང་དེ་ནི་དཀར་སྤུ་གུ་ཚོ་ནི་ད་མུ་གེ་གི་སང་ཤི་གནངས་ཤི་དེ་རིང་ཤི་ན་སང་ཉིན་ཤི་ན་དེ་འདྲ་གི་དེ་ནི་སྡུག་ཐུག་པོ་ཞིག་ཐུག་བསྡད་འདུག་ཁྱོད་ནི་དེ་ད་རུང་སླེབས་རྒྱུ་མི་འདུག་ཟེར། སྐྱེ་དམན་དེ་ནི་དཔེ་མི་སྐད་རྒྱབ་སྡུག་སྐད་རྒྱག་གི་འདུག་ཟེར། ཨོ་ཡ་ད་ཁྱོད་རང་དེ་ནས་ཟ་རྒྱུ་ཁུར་རྒྱུ་ཅི་ཡོད་ན་མང་ཉུང་ག་འདྲ་ལ་མ་ལྟོས་པ་ཅི་ཐོབ་ཡོད་ན་དེ་ཁུར་ནས་ཟེར། སྐྱེ་དམན་དེ་ཤོག་ཟེར། དེ་ནས་ཁྱོད་ལ་ལན་ཁུར་སོང་ལབ་སྟེ། ཡི་དྭགས་ཀྱི་མིག་ཆུ་ནར་ནར་བཏང་སྟེ་ངུ་འདུག་ཟེར། ཨ་ཙི་བདེན་པ་རེད། ད་ང་ལོ་དགུ་དེར་ཁྱབ་བསྡད་མེད། ཟ་རྒྱུ་ཅིག་ཨེ་རག་སྤུ་གུ་དང་སྐྱེ་དམན་ཚོ་ལ་ཅིག་ངས་ཁུར་རྒྱུ་ཅིག་ཨེ་རག་སང་ངས་ཅིག་སྒུག་ཅིག་རྒྱུག་གི་རྒྱུག་གིན་ཅིག་ཀར་ཅིག་རག་མ་སོང་ཟེར། ལོ་དགུའི་རིང་ལ་ཅིག་ག་རག་མ་སོང་། ད་ལེ་མ་གཅིག་གོ་ཅིག་ད་དེ་རིང་འདི་ཆུ་གཏོར་གྱི་དོན་ལ་ཅིག་ཆུ་གཏོར་དང་དེ་ཅིག་ཆུ་ཡི་གི་དེ་ནི་རིལ་བུ་འགྲོ་ཨེ་རག་མ་རག་ཅིག་ལྟ་དུས་གང་ཁོ་རང་ལ་མི་ཡི་ཉེས་རྟགས་ཕོག་ནས་གདོང་པ་ཐམས་ཅད་དམར་ཁྲེག་དགུ་ཁྲེག་ང་ཚོ་འོམ་ལོ་རོང་སྐད་ཆ་དང་དམར་ཁྲེག་དགུ་ཁྲེག་ཆགས་དེ་འདྲ་གི་དེ་ཆགས་སོང་། ཡི་དྭགས་ཐམས་ཅད་དེ་ལ་གཅིག་ག་མ་རག་ན་ཁོ་རང་རེ་ནི་རག་མ་སོང་། དེ་བདེན་པ་དེ་ནང་བཞིན་མ་གཏོགས་དེ་ཁོ་ཡི་དྭགས་ཀྱི་ནང་ལ་ཡང་སྟོབས་ཆེ་ཆུང་དང་ཤུགས་ཆེ་ཆུང་འདྲ་བོ་རང་གི་སོ་ནས་ཡོད་ས་དོ། ད་ང་ནི་དེ་འདྲ་ཅིག་གཅིག་ག་རག་མ་སོང་། དེ་ནི་ད་ལྟོས་དང་ལོ་དགུ་དེ་ནི་དགེ་སློང་རྣམ་པར་དག་དགེ་སློང་དེ་བསམ་གྱིས་མི་ཁྱབ་རྩ་ཆེན་པོ་རེད་དོ། དགེ་སློང་བཞི་གི་དེ་ནས་ཀར་ཆ་ལ་བྱུང་ན་དགེ་འདུན་གྱི་སྡེ་རེད། ད་ཅིག་ང་ཚོ་ཚོང་ཡག་པོ་མ་བྱུང་ན་དགེ་སློང་བཞི་གདན་ཞིང་དེ་ལ་དགོངས་ཚུགས་ཕུལ་ན་ང་ཚོང་ཡག་པོ་ཡོང་གི་རླུང་རྟ་ཡག་པོ། དགེ་སློང་བཞི་ཕེབས་ནས་དེ་ནས་མི་དབུལ་པོ་ཅིག་ནང་ལ་སོང་དགེ་འདུན་བཞི་ལ་དེ་ནས་དགེ་སློང་རྣམ་པར་དག་པ་བཞི་ལ་དེ་ནས་ཞལ་ལག་ཅིག་ཕུལ་ན་དེ་ནས་དངོས་གནས་ཀྱི་ཚོང་ལམ་རྒྱུ་འགྱུར་བ་དེ་ནང་ལ་གཡང་ཆུད་པ་དེ་ནས་ད་མདོ་ནང་ལ་མང་པོ་གསུངས། དགེ་སློང་དེ་ལ་ཡོན་ཏན་མང་པོ་གསུངས་ཤར། ད་དེ་དེ་འདྲ་ཏན་ཏན་ཡིན་ས་རེད་བ། དེ་དགེ་སློང་རྣམ་པར་དག་པ་ཅིག་གིས་དེ་ལུད་པ་ཅིག་མ་གཡུག་བཞག་གི་ད་ནི་ཡི་དྭགས་མང་པོ་ཅིག་ཚང་ག་ད་དེ་ལུད་པ་གཡུག་ན་དགེ་སློང་གི་ལུད་པ་གཡུག་པ་ཙམ་གྱིས་ཐོབ་གི་མ་རེད། དགེ་སློང་དཔེ་མི་ཐུགས་བྱང་ཆུབ་སེམས་ཡོད་དེ་གིན་ང་རང་ཚོ་གི་དེ་སྔགས་དྲུག་ཕྱག་དྲུག་གི་ཅིག་ཨོཾ་རསྨི་བྷ་མ་ཧཱ་མ་ཎི་དུར་དུར་ཧྲི་ད་ཡ་སྭཱ་ཧཱ་ཟེར་མཁན་འདྲ་བོ་དང་ང་རང་ཚོ་གི་དེ་འདྲ་སྔགས་དྲུག་ཕྱག་དྲུག་གི་དེ་འདྲ་བྱིན་གྱིས་བརླབས། གཙོ་བོ་གཞི་རྟེན་དགེ་སློང་ཡིན་པ་དེ་ནི་སྔགས་ཀྱི་བྱིན་གྱིས་བརླབས། བྱང་ཆུབ་སེམས་དང་ལྡན་པའི་བྱིན་རླབས་དེ་བར་དོ་ཐམས་ཅད་ལ་ཡང་ཟས་དངོས་སུ་ཐོབ་དགོས་རེད། ཆུ་དངོས་སུ་ཐོབ་རྒྱུ་གསུར་ཚོ་དང་དེ་འདྲ་ཐོབ་རྒྱུ་རེད། དེ་མ་གཏོགས་དེ་མེ་སྲེག་རྫས་ཐམས་ཅད་ཐོབ་རྒྱུ་ཅང་མེད་རེད། ཆུ་ལ་དེ་ནི་བསྐུར་རྫས་ཐམས་ཅད་ཐོབ་རྒྱུ་ཅང་ཡོད་མ་རེད། དེ་ཡིན་དུས་གང་ལ་ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས་ཀྱིས། སངས་རྒྱས་ཞིང་དུ་སྤོས་དྲིའི་ངད་ལྡན་པའི། རྒྱལ་བ་རྒྱ་མཚོའི་ཚོགས་རྣམས་མཉེས་གྱུར་ཅིག་ཟེར་ང་རང་ཚོ་འདི་སྤྱན་འདྲེན་ནང་དེ་ཟེར་གྱི་ཡོད་བ། ཨོ་དེ་ཟེར་ཏིང་འཛིན་དང་སྔགས་དང་ཕྱག་དེ་འདྲ་ཡོད་མཁན་དགེ་སློང་རྣམ་པར་དག་པ་ཅིག་གིས་ཁབ་ལུད་ཅིག་མ་གཡུག་དེ་ལ་ཡི་དྭགས་མང་པོ་ཅིག་གིས་གཅིག་རྒྱུག་གཅིག་ཐོབ་ཤེར་རྒྱབ་དུས་གང་ཁོ་དེ་ནང་གཅིག་རྒྱུག་ནས། ཉུང་ཉུང་ཅིག་རག་སོང་ཟེར་ལབ་པ་རེད། དེ་གྲི་གུ་ད་ལྟ་ལག་པ་ནང་ཡོད་ཟེར། དེ་ལག་པ་ནང་ན་ལོ་དགུ་དེ་འདྲ་ཅེར་ཞིག་ཡོད། འདི་སེར་མོ་ཐམས་ཅད་འདིར་ཟུར་ཟུར་རེ་ཐོན་འདུག་ཟེར། ད་དཀོན་མཆོག་སྣང་བ་དང་ཡང་ཡི་དྭགས་ཟེར་མཁན་དེ་དེ་འདྲ་སྡུག་པོ། ལོ་དགུ་ཐམ་པ་རྒྱུག་ནས་འབྱོར་རྒྱུ་ཡི་ངོ་རང་ཚོ་གི་དེ་ནས་གར་ད་ཅིག་དགེ་སློང་རྣམ་པར་དག་པ་དེ་ཡང་དགེ་སློང་རྣམ་པར་དག་པ་ཞིག་ལུད་པ་ཉུང་ཉུང་ཅིག་འབྱོར། དེ་ཡང་དེ་ནས་གར་ཟ་མ་དྲན་སྤུ་གུ་དང་སྐྱེ་དམན་ལ་བསམ་ཅིག་ཉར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 ་ལག་པ་འདི་ནས་ཡང་སེར་མོ་ཚོ་ཡར་ཐོན་འདུག་ཨོ་ད་འཇིག་རྟེན་ཟེར་དེ་འདྲ་རེད། ད་ཅིག་དངོས་གནས་ཡི་དྭགས་ཀྱི་སྐྱེ་བོ་ཟེར་དེ་རེད། ད་དེ་ནང་བཞིན་གྱི་ཡི་དྭགས་དེ་ང་རང་ཚོ་སང་ཉིན་སྐྱེ་གི་མ་རེད་ཟེར་ན་ངེས་པ་རྩ་བ་ཉིད་ནས་མ་རེད། ད་སེར་སྣ་བྱེད་སྟངས་དེ་འདྲ་ཞིག་དེ་དཀོན་མཆོག་ལ་མཆོད་པ་ཕུལ་མ་ངན་སློང་ལ་སྦྱིན་པ་བཏང་མ་ཐུབ། ཨོ་ད་དེ་འདྲ་བྱེད་ཡོང་དུས་གང་ད་དེ་ནང་བཞིན་གྱི་ཡི་དྭགས་ལ་མི་སྐྱེ་བའི་ཐབས་ལ་ད་ལྟ་ཉིད་ནས་ཆོས་སྒྲུབ། དཀོན་མཆོག་ལ་མཆོད་པ་ངན་སློང་ལ་སྦྱིན་པ་བཏང་ཨེ་ཐུབ་མི་ཐུབ་བལྟ་དགོས་རེད་མ་གཏོགས་ཉི་མ་གཅིག་དེ་འདྲ་ཅིག་སྐྱེས་ཚར་བའི་རྗེས་སུ་དེ་ནི་དངོས་གནས་ཁབ་ལུད་དང་སྣབས་ལུད་ལ་རེ་བ་བྱས་བསྡད་དགོས་ཀྱི་འདྲ་བོ་དང་ཨོ་དེ་འདྲ་ཡོང་གི་རེད་ཟེར་ཏེ་ཀུན་བཟང་བླ་མའི་ཞལ་ལུང་གསུངས་བཞག་འདུག་ད་ཁྱེད་རང་རྣམ་པ་ཐམས་ཅད་ཀུན་བཟང་བླ་མའི་ཞལ་ལུང་ཞིག་དང་། ཨོ་ཡ་ད་དེ་འདྲ་རེད། ད་དེ་ཚོ་ཐམས་ཅད་ཀྱི་དཔེ་དངོས་གནས་ཀྱི་ལོ་རྒྱུས་ཚོ་ཐམས་ཅད་དཔེ་བྱིན་རླབས་ཆེན་པོ་གང་མང་ཙམ་འདུག་ཨང་། ཨོ་ད་དེ་ཡིན་དུས་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་བཞག་ནས་ཨོ་ད་ཡི་དྭགས་ཟེར་མཁན་དེ་ལུས་ངན་པ་དང་དེ་ནས་དངོས་གནས་ཀྱི་རྒྱུ་ངན་པ་དེ་གི་དེ་སྡུག་པོ་མ་འདྲ་བ་མྱངས་འདུག་རེད། ད་ང་རང་ཚོ་ད་ལྟ་ལ་ཡིན་ན་ཡང་ཁ་ཤས་ཅིག་ཡོད་རེད། རྒྱུ་ཕྱུག་པོ་དེ་འདྲ་ཡོད་དེ་ག་ཡི་དྭགས་ནང་བཞིན་ཅི་ཅི་ག་དཀོན་མཆོག་ལ་ཆོས་དྲན་མ་དྲན། ངན་སློང་ལ་སྦྱིན་མ་དྲན། རང་གི་ཟ་མ་དྲན། དེ་གཞན་ལ་སྦྱིན་པ་ད་དེ་འདྲ་བའི་གི་དེ་ནས། རྒྱུ་དེ་མདོར་ན་དེ་ནི་ད་ཡི་ཅིག་མི་ཡིན་ཟེར་ཟེར་མ་གཏོགས་མདོར་ན་ཡི་དྭགས་འདྲ་སེ་འདྲ་ཅིག་རེད་དེ་འོ་རེད། སེར་སྣ་གི་ཅིག་འདི་འོ་རེད་བ། ད་འདི་ད་ལམ་འདི་ལ་ལོ་རྒྱུས་སྙན་པོ་ཅིག་ང་ཅིག་བཤད་རྒྱུ་ཡོད་དེ། ད་ཅིག་ལོ་རྒྱུས་མང་པོ་བཤད་བསྡད་ན་ནི། ཨོ་ཡ། དེ་ནས་ཅེ་ད་དུས་ཚོད་རྫོགས་འགྲོ་ས་རེད། སྔོན་དེ་ནས་ཡང་ཁྱིམ་བདག་ཅིག་སེར་སྣ་ཆེན་པོ་ཞེ་པོ་ཅིག་དེ་ནས་ཁར་པར་འདམ་ཅིག་འདམ་བསྡད་དེ། དེ་ནས་ཀུན་དགའ་བོ་བཏང་ནས་ཤཱ་རིའི་བུ་བཏང་ནས་དེ་ལ་ཅིག་སེར་སྣ་དེ་བཤིག་རྒྱུ་ཐབས་ཤེས་ཞེ་པོ་བཏང་འདུག་རྩ་ནས་སེར་སྣ་བཤིག་རོགས་མ་བྱས་ནས། དེ་ནས་བཅོམ་ལྡན་འདས་ཀྱིས་རྒྱུ་ཁྱོད་རང་དེ་ཁྱིམ་བདག་དེ་ཡོད་ས་ལ་ཆོས་ཤོད་ཤོག་སྦྱིན་པའི་གི་ཕན་ཡོན་དང་སེར་སྣའི་གི་ཉེས་དམིགས་ཤོད་ཤོག་ཟེར་ཅིག་བཏང་དུས་སྒང་ལ་ཁོས་ཅིག་བཤད་ཀ་ཅིག་བཤད་ཀ་ཤཱ་རིའི་བུ་གིས་ག་ཚོད་བཤད་ཀ་ཁྱིམ་བདག་དེ་རྩ་ནས་རང་གི་སེར་སྣ་འདི་གྲོལ་རོགས་མ་བྱས་ནས། ཨོ་ཡ། དེ་ནས་ག་ཚོད་བཤད་ན་ཡང་དེ་ཉི་མ་གཅིག་གི་སོང་གོ་མ་ཆོད། གཉིས་སོང་གོ་གསུམ་གོ་རྩ་ནས་རང་གི་དེ་ནས་ང་རང་ཚོ་ཡིན་ན་ཟླ་འདྲ་ཅིག་གྲོལ་རོགས་མ་བྱེད་དུས་སྒང་ལ་དེ་ཉི་མ་གཅིག་ཁྱིམ་བདག་དེ་གིས་ཟེར་གི་ཤཱ་རིའི་བུ་ལ། ད་ཁོང་ཅིག་སངས་རྒྱས་བྱང་ཆུབ་སེམས་དཔའ་དེ་བཀའ་དྲིན་ཆེན་པོ་རེད་བ། མི་རེ་རེ་ཙམ་དེ་ནས་གྲོལ་བར་བྱ་བའི་ཆེད་དུ་ཡང་སངས་རྒྱས་བྱང་ཆུབ་སེམས་དཔའ་དེ་དེའི་སྒོ་ལ་ལེ་མ་བརྒྱ་ཕྲག་མང་པོ་ཕེབས་དགོས་ས་འདུག་བ། དེ་ནས་འུ་ཐུག་ནས། སངས་རྒྱས་ད་ཅག་འདི་གི་ཅག་འོང་ས་མ་རེད་བསམ་ནས་ཤཱ་རིའི་བུ་གི་ཐུགས་དགོངས་འོང་དུས་སྒང་ལ། དེ་ནས་ཡང་ཉི་མ་གཅིག་ད་སངས་རྒྱས་ཀྱིས་བཏང་། ད་ཁྱོད་ཡིན་གཅིག་མིན་གཅིག་ཁྱིམ་བདག་སེར་སྣ་ཅན་དེ་སྙིང་རྗེ། ད་སེར་སྣ་དེ་གི་ཡི་དྭགས་ལ་སྐྱེས་འགྲོ་སོང་། ད་ད་ལྟ་ནང་བཞིན་དེ་ནང་བཞིན་ཡི་དྭགས་ལ་སྐྱེས་འགྲོ་གི་རེད་ཟེར་ནས་གསུང་སྐྱོར་རེད། ད་དེང་སང་ང་རང་ཚོ་གི་མི་ཚེ་ལ་ཅིག་ཟེར་ག་ཅིག་སེར་སྣ་ཡང་བླ་མ་ཁོ་རང་རྒྱུ་དགོས་པ་ས་རེད། བླ་མ་ཁོ་རང་ལ་ཅིག་འབུལ་བ་ཆེན་པོ་ཞིག་དགོས་པ་ས་རེད། ད་འདི་ང་ཚོ་ཚོགས་པ་ཚོགས་མཁན་ལ་སྦྱིན་བདག་ཅིག་དེ་འདྲ་ཨུལ་ཊ་ཁ་ཀྱང་ནེ་པཱལ་སྐད་ཆ་ན་ཨུལ་ཊ་ཁ་ཀྱང་གོ་འགྲོ་འདུག་བ། དེ་མི་ཐམས་ཅད་དེ་འདྲ་གོ་འགྲོ་རེད། སྔོན་མ་མདོ་རི་བོང་ལ་ཡང་ད་འདིར་མདོ་རི་ང་གྲྭ་བ་ཁ་ཤས་འདུག་ཡང་ཁོ་ཡ་ཚིག་པ་ས་འགྲོ། མདོ་རི་བོང་གི་དེ་ལ་ཨ་མྱེས་གསེར་རྟ་རིན་པོ་ཆེ་ཀུན་བཟང་བླ་མའི་ཞལ་ལུང་གསུངས། ཀུན་བཟང་བླ་མའི་ཞལ་ལུང་གསུངས། དེ་བླ་མ་བསྟེན་རབས་དགེ་བའི་བཤེས་གཉེན་དང་དེའི་བསྟེན་ལོ་རྒྱུས་ཨ་མྱེས་རིན་པོ་ཆེ་མང་པོ་གསུངས་འདུག་དེ་གཤམ་ནས་མདོ་བ་རྒྱག་གི་ཅི་ཟེར་ད་ཅི་ཤེས། ད་ད་ལོ་གསེར་རྟ་རིན་པོ་ཆེ་བླ་མ་དང་བླ་མ་ཁ་རྐྱང་བླ་མ་ཁ་རྐྱང་བཤད་གི་འདྲ་འབུལ་བ་ཅུང་མ་དགའ་ཅིག་དགོས་ས་རོ། ད་ད་ལོ་གསེར་རྟ་རིན་པོ་ཆེ་འབུལ་བ་ཕུལ། ཁོང་ཚོ་གོ་ལོག་གོ་ནས་གསེར་རྟ་རིན་པོ་ཆེ་གི་བླ་མ་བསྟེན་དགོས་པ་དང་གསང་སྔགས་ཀྱི་རྩ་བ་བླ་མ་ཡིན་པ་དེ་བཤད་དུས་སྒང་ལ། ཁོང་ཚོ་ཚང་མ་བླ་མ་ལ་འབུལ་བ་དགོས་ཟེར་གི་འདྲ་པོ་དེ་འདྲ་གོ་སོང་། དེ་ཟེར་གི་ན་ཡང་ཕྱུག་པོ་ཚོ་ལ་ཡང་དེ་འདྲ་གོ་ལོག་གོ་འདི་སྦྱིན་པ་བཏང་ན་ཕན་ཡོན་ཆེ་བ་སངས་རྒྱས་བཅོམ་ལྡན་འདས་བཀའ་དེ་འདྲ་གནང་ཟེར། ཨ་ཡི་ད་ང་ཚོ་རྒྱུ་རྒྱལ་དམིགས་སུ་དེ་ཡིན་འགྲོ་ཨ། ད་ང་ལ་འདིར་ག་རི་དང་ཁང་པ་འདྲ་ཡོད། ཨ་ཅེ་དེ་འདྲ་ཡང་ན་འདི་རིན་པོ་ཆེ་ཁོ་རང་ལ་འབུལ་བ་འདྲ་ཅིག་དགོས་པ་ཡིན་འགྲོ། ཡང་ན་ནི་འདི་ད་ལྟ་འདིར་གྲྭ་པ་ཚོ་གི་འདིར་དེ་འདི་ཚོགས་པ་ཚོགས་རྒྱུ་དེ་ལ་ཡང་ནེ་པཱལ་སྐད་ཆ་མ་ན་ཙན་དན་འདྲ་ཅིག་དགོས་པ་ཡིན་འགྲོ། དེ་འདྲ་སྐད་ཆ་རྩ་བ་ཉིད་ནས་མ་རེད་ཨ། ད་བཅོམ་ལྡན་འདས་ཀྱི་ལོ་རྒྱུས་དེ་ལུང་དེ་ལ་ལྟོས་བསམ་བློ་བཏང་ཅེ་བཅོམ་ལྡན་འདས་ཀྱི་ཁྱིམ་བདག་དེ་ཡོད་ས་ཐེངས་མ་མང་པོ་ཅིག་བཏང་དུས་སྒང་ལ། ཁྱིམ་བདག་དེ་རྩ་ནས་རང་དེ་ནས་ང་རང་ཚོ་ཡིན་ན་སེར་སྣ་མ་ཞིག་ནས་དཔེ་མིག་གི་ད་ལྟ་རང་སེམས་ད་དམ་དུ་དམ་སོང་། དེ་ནས་ངས་ད་ལེ་མ་མང་པོ་སོང་ནས་ཧ་ལམ་ད་ལེ་མ་བཅུ་གྲངས་ཉི་ཤུ་བརྒྱ་ད་ཆ་སོང་མི་འདུག་བཅུ་གྲངས་མང་པོ་ཞིག་སོང་དེ་གང་སྦྱིན་པའི་གི་གཏམ་བཤད། སྦྱིན་པའི་གི་ཕན་ཡོན་བཤད། སེར་སྣའི་གི་ཉེས་དམིགས་བཤད། ག་ཚོད་བཤད་ན་དེ་རྒྱལ་པོ་དེ་རྩ་ནས་རང་ནས་དེ་ཉི་མ་གཅིག་དེ་གི་སེར་སྣ་ཅན་ཁྱིམ་བདག་དེ་གི་ལབ་རེད་ཟེར། ད་ཡང་ཆོས་གསུངས་ཏེ་གང་ད་ཤཱ་རིའི་བུ་ཁྱོད་ནི་གང་མ་ཟད་བཅོམ་ལྡན་འདས་ཀྱིས་གང་མ་ཟད་གང་མ་ཟད་རྩ་ཆེན་པོ་རེད། དེ་ཁྱོད་ལ་སྦྱིན་པ་ཏག་ཏག་མ་གཏོགས་གཞན་དག་སྐད་ཆ་བཤད་རྒྱུ་འདྲ་མི་འདུག་ཟེར། ཆོས་ཡིན་ན་སྦྱིན་པ་མ་ཡིན་པ་གི་གཞན་དག་བཤད་རྒྱུ་མི་འདུག་ཟེར། འུ་ཐུག་ནས་དེ་འདྲ་ལབ་དུས་སྒང་ལ་དེའི་ལབ་འོང་དུས་སྒང་ལ། དེ་ནས་ཤཱ་རིའི་བུ་ཁོ་རང་ང་རང་འདྲ་འུ་ཐུག་ཅིག་ད་ལྟ་འོང་ས་མ་རེད་དེ། ད་ཆོས་དེ་ག་ཟེར་ན་ཁོ་སེམས་ལ་ཟུག་རྒྱུ་ཕར་ཞོག་སྟེ་ད་ཅག་ཟིག་སྣང་བྱས་ནས་ད་ཁྱོད་ཀྱི་སྦྱིན་པ་སྐད་ཆ་རྩ་ནས་མ་དེ་མ་ཡིན་པའི་ཆོས་ཅིག་བཤད་རྒྱུ་མི་འདུག་ཟེར་ལབ་པ་རེད་ཟེར། དེའི་ལབ་དུས་སྒང་དེ་ཤཱ་རིའི་བུ་འུ་ཐུག་ནས་སངས་རྒྱས་ཨོ་ད་སངས་རྒྱས་ཀུན་འདི་ཁྱིམ་བདག་འདི་ངའི་རྩ་ནས་བརླག་ཁ་ས་མ་རེད། ངས་ནི་ཁོ་ལ་ཆོས་ག་ཚོད་བཤད། དེ་རིང་ནི་ངས་ཕར་ཆོས་བཤད་དུས་སྒང་ལ་ད་ཁྱོད་དངོས་གནས་ང་ལ་སྦྱིན་པ་མ་ཡིན་པའི་གི་གཏམ་འདྲ་བོ་ཅིག་བཤད་རྒྱུ་མི་འདུག་བས། དེ་འདྲ་ཡིན་ན་བཤད་རོགས་གྱིས་ཟེར་ལབ་དོ། ཡ་དེ་ལབ་པའི་སྒང་དེ་ནི་སངས་རྒྱས་ཡ་ཡ་ད་ང་ཅིག་འགྲོ་དགོས། ད་ཁོ་འདུལ་རྒྱུ་ཆེད་དུ་ང་ཅིག་འགྲོ་དགོས་ཟེར། ད་སངས་རྒྱས་ཟེར་མཁན་སྐྱབས་སུ་མཆི། མི་རེ་རེ་ཡིན་ན་ཡང་དེ་ནི་ཁོ་རང་ངན་སོང་ལ་མི་གཏོང་བ་དང་། དངོས་གནས་ཀྱི་མི་རེ་རེ་ཡིན་ན་ཡང་ཐར་པའི་ལམ་གྱི་ལ་ད་དེ་ཚོ་ལ་ལྟ་ན་ཡང་དངོས་གནས་སངས་རྒྱས་བྱང་ཆུབ་སེམས་དཔའ་དེ་བཀའ་དྲིན་ག་ཚོད་ཡོད། ང་རང་ཚོ་ལས་མེད་དྲགས་ནས་ང་ཚོ་སྡུག་དྲགས་ནས་མ་གཏོགས་ཀྱི་འཁོར་བ་འཁྱམས་འགྲོ་མ་རེད། སངས་རྒྱས་ཡིན་ན་གི་དེ་ནས་སེམས་ཅན་ནི་རྩ་ནས་བློས་མི་བཏང་བྱུང་འདུག་མདོ་རྒྱ་ཆེར་རོལ་པ་ན། རྒྱ་མཚོ་རླབས་ལས་གཡོལ་བྲིད་ཀྱང་། འདུལ་བར་བྱ་བའི་སེམས་ཅན་ལ། སངས་རྒྱས་དུས་ལས་གཡོལ་མི་བྲིད། སངས་རྒྱས་དེ་སེམས་ཅན་གདུལ་བྱ་ཅིག་ཡོད་ཕན་ཆད་སངས་རྒྱས་དུར་ཕེབས་འོང་རེད། ད་དེའི་རྒྱུ་མཚན་དེ་ལས་ཀྱི་ད་ལྟ་འདི་བཤད་པའི་གི་ལོ་རྒྱུས་འདི་ཡང་ཕལ་ཆེར་ཧ་གོ་ཐུབ་པ་ཅིག་རེད་བ། དེ་སངས་རྒྱས་ཕེབས་རེད་ཟེར། དེ་ཁྱིམ་བདག་གོ་དེ་མ་གི་ནི་དེ་ཉིན་མོ་ཁོ་རང་རང་འདྲ་ཨོམ་ལོ་རང་འདྲ་སྐད་ཆ་རེད། ནེ་པཱལ་སྐད་ཆ་བ་རི་ནང་ལ་ད་ང་རང་ཚལ་ཞིང་ནང་ཚལ་ཅིག་དེ་ནི་ཡུར་མ་འདྲ་ཡུར་ནས་ཁོ་རང་དེ་འདྲ་ཅིག་བསྡད་དེ་ཟེར། དེ་ནི་ཁོང་དུ་རུ་ཕེབས་ཡ་ཁྱིམ་བདག་ཁོང་མིང་བཏོན། ད་དེ་མིང་བཟོ་ཡོད་རེད་ཅིང་བཤད་འདི་ང་རང་ཚོ་བཀའ་འགྱུར་ནང་ད་ངས་ད་ལྟ་དྲན་གི་མེད་དྲ། ཨོ་ཁྱིམ་བདག་ཁྱོད་ཅི་བྱེད་ཀྱི་ཡོད་ལབ་དེ་གང་ང་བཅོམ་ལྡན་འདས་ང་འདི་ནས་ཚལ་ཅིག་ལ་དེ་ནས་ཡུར་མ་ཡུར་ད་ཕྱུག་པོ་ཞེ་པོ་ཅིག་ཡིན་ས་རེད། ད་ཁོ་ང་དེ་ནས་ཡུར་མ་ཡུར་བསྡད་དེ་ཡོད་ཟེར། ཡ་དེ་ཅིག་སྐད་ཆ་དེ་འདྲ་བྱུང་ང་ལ་ཡ་ཁྱོད་ཀྱིས་ང་དེ་ནས་ཚལ་སྦར་གང་ཅིག་ཁྱོད་ང་ལ་སྤྲད་ཀྱི་ཡིན་པས། སློང་མོ་སྤྲད་ཀྱི་ཡིན་པས་ལབ། ཚལ་གང་བོ་དེ་ལེན་ཁོས་ལམ་སང་ཚལ་སྐོར་སྦར་གང་ཅིག་ད་དེ་ག་སྦར་གང་ཅིག་དེ་བཅོམ་ལྡན་འདས་ཀྱི་ ང་ཕུལ་རེད་ཟེར། དེ་ཁོང་བཅོམ་ལྡན་འདས་ཀྱིས་དེ་བཞེས་ཕེབས་སོང་། དེ་ནས་སྦྱིན་པའི་གཏམ་ཁ་ཤས་གསུངས་རེད། ད་སྦྱིན་པའི་གཏམ་ད་ཁྱོད་ཀྱིས་ང་ལ་སྦྱིན་པ་འདི་བཏང་རྒྱུ་དེ་ཡང་ཕན་ཡོན་འདི་འདྲ་འདི་འདྲ་བརྗོད་ཡོད་རེད། འོ་ཡ་དེ་ནས་སེར་སྣ་བྱས་ན་དེ་ལྟ་བུའི་གི་ཉེས་པ་ཡོད་རེད། ད་དེ་རིང་ཁྱོད་ཀྱིས་བློ་རྣམ་པར་དག་པའི་སྒོ་ནས་དེ་ནས་ཞིང་ཁྱད་པར་ཅན་ང་ལ་ཕུལ། དེ་ཁྱོད་ཀྱིས་ཕུལ་དང་ད་ཁྱོད་གང་མང་ཚེ་ཚོགས་རྫོགས་དེར་ཁོ་དགའ་ཐག་ཆོད་སོང་རེད། ཨ་དེ་དངུལ་བར་ཆག་པ་གང་བ་ཕུལ་འདི་འདྲ་བསོད་ནམས་བརྗོད་ན་ད་ཧ་བསམ་ནས་ཁོ་དཔེ་དགའ་སོང་རེད། དེ་ནས་དེ་ཉིན་དེ་བཅོམ་ལྡན་འདས་ཕེབས་སོང་རེད། ཡང་སང་ཉིན་ཕེབས་སོང་རེད། སང་ཉིན་ཁོ་གཅིག་གི་འབྲས་འདྲ་བོ་འབྲུ་འདྲ་བོ་ཐང་མ་སྐམ་དེ་ཚོ་ཐང་མ་ཟེར་ང་ཚོ་ཟེར་ཐང་མ། འབྲས་དང་འབྲུ་ཐང་མ་སྐམ་ཟེར་རེད་པ་ཁྱེད་ཚོ་གི། ཨོ་ཡ་འབྲུ་ཐང་མ་སྐམ་དེ་ཟེར། ཡང་བཅོམ་ལྡན་འདས་ཕེབས་སོང་རེད། ཡ་ཁྱིམ་བདག་ཁྱོད་གང་ཅིག་ལ་ང་ནི་དེ་འབྲུ་དང་འབྲས་དེ་ཐང་མ་སྐམ་བསྡད་དེ། དེ་ནས་ཡ་ཁྱོད་ང་ལ་འབྲུ་དེ་ནི་སྦ་ར་གང་སྟེར་ཐུབ་ས་རེད་པས་ལབ་སྦྱིན་པ་བཏང་། ཨ་ཡིན་ད་ཡིན་ཟེར་ལྷུང་བཟེད་ནང་ལ་འབྲུ་སྦ་ར་གང་དང་། དེ་འདྲ་དེ་འདྲ་ཅན་གཅིག་གཉིས་གསུམ་གསུམ་སང་ཉིན་ནང་ནས་ནི་ཁོ་ནི་ཡིད་བཞིན་གྱི་ནོར་བུ་ཐམས་ཅད་སྦྱིན་པ་བཏང་ཐུབ་མཁན། བང་མཛོད་ཐམས་ཅད་ཁ་ཕྱེ་ནས་སངས་རྒྱས་འཁོར་དང་བཅས་པ་རྣམས་ལ་མཆོད་པ་ཕུལ་ཏེ་སེམས་ཅན་མང་པོ་ལ་སྦྱིན་པ་བཏང་། དེ་ནི་ཁོ་དཔེ་མེད་ཀྱི་དེ་གཤམ་ནས་ཁྱིམ་བདག་དེ་དེ་དགྲ་བཅོམ་པའི་གོ་འཕང་ཐོབ་སོང་། ཨོ་ཡ། ད་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུའི་གི་ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ་ཟེར་སྟངས་དེ་འདྲ་ཞིག་བྱུང་བ་རེད་དོ། དེ་རེད། སངས་རྒྱས་དེ་ཐབས་མཁས་པ་ཤཱ་རིའི་བུ་གི་སྦྱིན་པ་ཁ་རྐྱང་ཅིག་ལབ་བཤད་དུས་གང་ལ་ཞིག་རྒྱ་ཆེན་པོ་རེ་ཁ་རྐྱང་ཅིག་གོ་ཟེར་ཏེ་ཁོ་བློ་རྩ་ཚུད་རོགས་མི་བྱེད་ནས་ཁོ་ནང་བཞིན་གྱི་སེར་སྣ་ལ་སངས་རྒྱས་ནང་བཞིན་གྱི་ཐབས་མཁས་པ་གི་འདུལ་མ་གཏོགས་འདུལ་ཐུབ་རྒྱུ་རྩ་བ་ནས་མེད་པ་རེད་དོ། ཨོ་དེ་ནི་ཁོ་ཁོག་ཅིག་གྲོལ་འོང་དུས་གང་ལ། དེ་ནི་ཁོ་རང་གི་རྒྱུ་ཐམས་ཅད་དོན་ཡོད་དུ་བྱས། དངོས་གནས་ཁོར་དཀོན་མཆོག་ལ་མཆོད་པ་ངན་སློང་ལ་སྦྱིན་པ་བཏང་། གཤམ་ནས་སྦྱིན་པ་དེའི་དབང་གིས་དགྲ་བཅོམ་པའི་གོ་འཕང་ཐོབ། བཀའ་འགྱུར་ནང་འདུག་ཁྱེད་རང་ཚོས་ཅིག་ལྟོས་དང་། ངོ་ཡ་ད་དེ་འདྲའི་རེད། དེ་ཡིན་དུས་གང་ལ་ང་རང་ཚོ་སྦྱིན་པ་བཏང་ནས་ཕར་གི་མི་ལ་ཕན་གི་ཡོད་འགྲོ་བསམ་གི་འདྲ་བོ། འབུལ་བ་ཞིག་ཕུལ་ནས་བླ་མ་ཁོ་ལ་ཕན་གི་ཡོད་འགྲོ་བསམ་གི་འདྲ་བོ། ཨོ་ཅིག་མི་གཅིག་ལ་ངན་སློང་ལ་སྦྱིན་པ་བཏང་ན་ཁོ་ལ་ཕན་དེ་དེ་ཟེར་རེད་མི་འདུག་བ། དངོས་གནས་ཁོར་དོན་དག་ཅིག་བཅོམ་ལྡན་འདས་ཀྱིས་ཁྱིམ་བདག་འདི་འཁོར་བ་ངན་སོང་དེ་ཀུན་ལས་སྒྲོལ་བར་བྱ་བའི་ཆེད་དུ། ཁྱིམ་བདག་འདིའི་དེ་ནས་ངོ་ཡ་ཡི་དྭགས་སྐྱེ་བ་ངན་པ་ལེན་རྒྱུ་སྒྲོལ་བའི་ཆེད་དུ་གསུང་སྐྱོང་ཡིན། བཀའ་འགྱུར་ནས་དེ་གསུངས་ཡོད་དོ། དེ་ཡིན་དུས་གང་ལ་ང་ཚོ་ཅིག་ཕྱུག་པོ་བྱེད་པའི་གི་འགྲོ་ནོན་སེམས་དེ་ནས་ཕར་ཕྱོགས་མི་ལ་ཕན་འགྲོ་དེ་ཁོ་ལ་དེ་ཅི་ཡིན་ཕར་ཕྱོགས་མི་དེ་ཕན་འགྲོ་གི་རེད་བསམ་གྱི་འདྲ་བོ། ཅིག་ཚོགས་མཆོད་པ་རེ་ཕུལ་བྱས་ན་ཨ་ད་དེ་བླ་མ་ཚོ་ལ་ཕན་འགྲོ་གི་དེ་གྲྭ་བ་སྐྱ་ལ་ཅིག་ཀུན་དགའ་རེ་ཕུལ་ན་ཁོ་ཕན་འགྲོ་གི་རེད། ཇ་ཞིམ་པོ་ཞིག་འདི་གྲྭ་བ་ཚོ་ཇ་ཞིམ་པོ་ཅིག་སྣུམ་ཚིལ་ཡོང་གི་རེད། དེ་འདྲ་རེད་མི་འདུག་དངོས་གནས་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱི་དམིགས་ཡུལ་དེ་ཕ་རོལ་གྱི་མི་དེའི་དེ་ནས་སྦྱིན་པ་བཏང་ནས། དེའི་དེ་ནས་ཁོར་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་དེ་འདྲ་རེད་འདུག་དེ་བཅོམ་ལྡན་ང་རང་ཚོ་ཀློང་ཆེན་རབ་འབྱམས་གསུངས་དང་། ཨོ་ཡ། སྒྱུ་མའི་ནོར་ལ་སྙིང་པོ་ལོན་པར་བྱ། སྙིང་པོ་སུ་ལ་ལོན་དགོས་ཟེར། ཁོ་རང་ལ་སྙིང་པོ་ལོན་ཟེར་རེད། ང་ཚོ་ཁོར་ཐམས་ཅད་མགོ་མཇུག་ལོག་ཅིག་གི་སྒོ་ནས་ད་སྦྱིན་པ་བཏང་བྱས་ཟེར་ཕ་གིའི་མི་ལ་ཕན་གི་རེད། ཅིག་སྦྱིན་པ་བཏང་ས་ཁོ་ལ་ཕན་གི་རེད་ཟེར། དངོས་གནས་ཁོ་རང་བྱས་ན་གནས་སྐབས་ཁོ་ལ་ཏོག་ཙམ་ཕན་གི་ཡོད་འགྲོ། གྲོད་པ་རྒྱག་རྒྱུ་ཅིག་དང་ཁ་སྐོམ་གསོ་རྒྱུ་ཅིག་ཕན་གི་ཡོད་ཀྱི་རེད། དོན་ངོ་མ་ཁོ་རང་དེ་སུ་ལ་ཕན་གི་ཡོད་རེད་ཟེར་ན། སྦྱིན་པ་བཏང་པ་པོ་ཁོ་རང་ཕན་གི་ཡོད་རེད། འོ་ད་དེ་དེ་ཁྱེད་ཕྱུག་པོ་ཚོ་དང་ཨོ་ཡ་གཏོང་ཕོད་བྱེད་མཁན་ཚོ་དང་མགོ་སེར་པོ་ཚོ་དང་མགོ་ནག་པོ་ཐམས་ཅད་ཀྱི་སེམས་ལ་བཞག་ན་ཨ་ཙི། སྦྱིན་པ་དེ་རང་གི་དོན་དག་བཏང་རྒྱུ་རེད་འདུག་ཨ། འདི་ནང་བཞིན་གྱི་དེ་ནས་ཁོ་རང་ཡི་དྭགས་ལ་མི་སྐྱེ་བའི་གི་དོན་དག་རེད་འདུག་ཨ། སྐྱེ་བ་ཕྱི་མ་ཡིན་ན་ཅིག་མཚན་དཔེས་གདུགས་པའི་སྐུ་ཐོབ་རྒྱུ་གི་དོན་དག་རེད་འདུག་ཨ། ཨོ་ཡ་ད་ལྟ་ཁྱིམ་བདག་དེ་ད་ལྟ་ཁྱིམ་བདག་དེ་མིག་དེ་དྲན་གྱི་མེད་རེད། དེ་ཁྱིམ་བདག་དེ་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད། སྦྱིན་པ་བཏང་ནས། སྦྱིན་པ་བཏང་ནས་དགྲ་བཅོམ་པའི་གོ་འཕང་ཐོབ་མཁན་མང་པོ་ཡོད་རེད། ད་དེ་དང་གཅིག་བྱས། ང་རང་ཚོ་ཡིན་ན་ཛམ་བྷ་ལ་དང་གཉིས་བྱས། དེ་ནས་རྒྱལ་པོ་ཁྱིམ་བདག་མགོན་མེད་ཟས་སྦྱིན་ཚོ་སྦྱིན་པ་ཁ་རྐྱང་བཏང་ནས་དགྲ་བཅོམ་པའི་གོ་འཕང་། དགྲ་བཅོམ་པའི་གོ་འཕང་ཟེར་མཁན་དེ་ལས་སླ་པོ་ཐོབ་རྒྱུ་ཅིག་མ་རེད་བ། ཨོ་ཡ་ད་དེའི་ཐོག་ལ་དེ་ནས་སྦྱིན་པ་བཏང་ནས་དེ་ལྟ་བ་རྒྱུད་ལ་སྐྱེ་ཡོད་ཀྱི་རེད། ལྟ་བ་མ་སྐྱེས་ན་ད་སྦྱིན་པ་གཅིག་པུ་བཏང་ན་ཀྱང་དེ་སྦྱིན་བདག་གི་སྦྱིན་པའི་གི་བསོད་ནམས་དེ་གིས་དེ་རྒྱུད་ལ་དེ་ནས་ཁོ་རང་སྟོང་ཉིད་དང་དེ་ནས་སྙིང་རྗེ་རྒྱུད་ལ་སྐྱེས་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲ་གསུངས་ཤག་དེ་ཚོ་ཐམས་ཅད་དཔེ་གནད་འགག་ཆེན་པོ་འདུག་ཡ་ད་དེ་རིང་སྐྱབས་རྗེ་རིན་པོ་ཆེ་དགོངས་རྫོགས་ཟེར་རྒྱུར་ངས་ལབ་དེ་འདྲ་མང་མང་བཏང་བཞག་ན། དེ་ནས་དུས་ཚོད་མང་པོ་ཅིག་ཐོགས་འགྲོ་གི་རེད། དེ་ཡིན་ནའི་ད་དེ་གལ་ཆེན་པོ་རེད་འདུག་ཨོ་ཡ་དེ་འདྲ་བསམ་དགོས་འདུག་མ་གཏོགས་ང་རང་ཚོ་དེ་སྦྱིན་པ་བཏང་མཁན་ཚོ་དང་གཅིག་བྱེད་མཁན་ཚོ་ཐམས་ཅད་གཏོང་སྒོ་བཏང་མཁན་ཐམས་ཅད་དེ་གཅིག་ཕ་རོལ་གྱི་མི་དེ་ལ་གཅིག་ཕན་གྱི་ཡོད་བསམ་གྱི་རེད། ད་ཡིན་ན་ཕན་ད་ཕན་གྱི་རེད་བ། གནས་སྐབས་གྲོད་པ་ལྟོགས་པ་ཅིག་ལ་དེ་གང་ཁོ་གྲོད་པ་རྒྱག་འགྲོ་གི་རེད། ཁ་སྐོམ་པོ་ཅིག་ལ་ཇ་ཅིག་བླུགས་བཞག་ན་ཁོ་ཕན་འགྲོ་གི་རེད། ཡིན་ན་ཡང་སྦྱིན་པ་དེ་དུས་ཅིག་ཡོད་རེད་ཟེར། ཡང་དེ་ཡང་ལབ་མང་པོ་དང་རྫོགས་རྒྱུ་ཙམ་མེད། སྦྱིན་པ་དེ་དུས་གང་རེད་ཟེར་ན་སྐོམ་པའི་དུས་སུ། བཏུང་བ་སྤྲད་དགོས་རེད། དེ་སྦྱིན་པ་དངོས་གནས་རེད། ལྟོགས་པའི་དུས་སུ་ཟས་སྦྱིན་དགོས་རེད། འཁྱག་པའི་དུས་སུ་གོས་སྦྱིན་དགོས་རེད། དེ་འདྲ་བྱས་ནས་སྦྱིན་པ་དུས་སུ་བབས་པའི་སྦྱིན་པ་དེ་དཔེ་མི་ཡག་པོ་རེད། མི་ཟ་མི་དགོས་ཅིག་ལ་ལྟོ་ཆས་སྟེར་ན་ཁོ་ཆེའུ་ཆེའུ་ཅག་ཕན་ཐོགས་བྱ་བ་ས་མ་རེད། ཡ་ཚད་པ་ཚ་བོ་སྒང་ལ་སློག་པ་ཞིག་སྟེར་བཞག་ན་ཕན་ཐོགས། ད་མདང་སང་ཡ་གི་ལུང་པ་དེ་ནས་ཚ་རུ་ཞིག་སློག་པ་ཞིག་སྟེར་ད་གང་ཅི་ཚེ་རིང་རྒྱུ་གོ་དྲོན་པོ་ཤུགས་དྲག་ཟེར་གི་རེད་བ་ང་ཚོ། ཧོ་དེ་ཟེར་གི་ནང་བཞིན་གི་འཁྱག་དུས་སྒང་ལ་གོས། སྐོམ་དུས་གང་ལ་བཏུང་བ། ཨོ་ཡ་དེ་ཡིན་དུས་གང་ལ་དེ་ལྟ་བུའི་གི་དུས་ལ་བབ་པའི་གི་སྦྱིན་པ་དེ། དེ་ཡང་དངོས་གནས་བྱས་ན་སྦྱོར་དངོས་རྗེས་གསུམ་དང་ཚང་བའི་སྒོ་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་དམིགས་པ་དང་། དེ་ནས་སྦྱིན་པ་དང་དངོས་གཞི་ཁོ་ན་སྦྱིན་བྱ་སྦྱིན་བྱེད་ལེན་པོ་གཏོང་པོ་གཏོང་གི་དེ་ནས་བསྐུར་བར་འཁོར་གསུམ་དམིགས་མེད་ཀྱི་རྒྱས་ཐེབས་པ་དང་། ཐ་མ་དགེ་བའི་རྩ་བ་ཐམས་ཅད་སེམས་ཅན་ཐམས་ཅད་དྲིན་ཆེ་བ་ཕ་མ་གཉིས་གཙོར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གྱུར་པའི་བསྔོ་བ་གསུམ་དེ་ཚང་སོང་ན། འོ་ད་སྐྱེ་བོ་འདི་དག་ཡང་དག་ལམ་དུ་འགྲོ་ཟེར་མཁན་འདྲ་བོ་ཆགས་འགྲོ། འོ་ད་དེ་ལྟ་བུ་གི་སྒོ་རེད་གསུངས་རེད།